ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོ། ལྷན་རྒྱས་རྣམ་པ་ཚང་མ་ད་བདེ་པོ་ཡོད་ཤག་རེད། ད་ངས་ཁ་སང་བརྙན་ཐུང་ཅིག་བཟོས་ཡིན་རོ། དེ་ནང་བཞིན་གྱི་མི་མང་ཚང་མ་གིས་ད་རྒྱབ་སྐྱོར་དང་རྣམ་རྒྱལ་གནང་མིན་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ཚང་མ་གིས་ཡག་པོ་ཞེ་དྲག་ལྟ་ཤག་རོ། ཁ་སང་ང་ཞི་ལ་ཕྱིན་ནས་བརྙན་ཐུང་དེ་ཡུན་རིང་པོ་ཞེ་དྲག་བཟོས་ཡ་རག་མ་སོང་རོ། ད་རིང་ཕལ་ཆེར་ད་ཆུ་ཚོད་སྐར་མ་20་དེ་འདྲ་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡིན་རོ། གང་ཡིན་ཟེར་ན་ད་བརྙན་ཐུང་ཁ་སང་གི་གནས་ཚུལ་དེ་དངོས་གནས་ཛ་དྲག་གི་གནས་ཚུལ་འདྲ་བོ་ཆགས་ཀྱི་འདུག་རོ། གང་ཡིན་ཟེར་ན་རྣམ་རྒྱལ་ནང་མི་ལ་དེ་འདྲའི་གི་དཀའ་ངལ་སྤྲད་འདུག་བ། ཁ་སང་ངེད་ཀྱིས་མང་ཆེ་བཤད་ཐུབ་མི་འདུག་དཀའ་ངལ་དེ་ག་རེ་ཡིན་ཟེར་ན། ད་རྣམ་རྒྱལ་ནང་མིའི་བུ་མོ་དེ་མོ་རང་འདྲ་བོ་ཡིན་ན། མ་སུ་རི་སློབ་གྲྭ་བྱས་དེ་ནང་གི་སློབ་སྦྱོང་ཡག་པོ་ཡོད་ས་རེད་ཡོ། ཨེ་འདྲ་ད་དུང་སློབ་སྦྱོང་ཡག་པོ་ཡོད་དོན་ནི་དགེ་རྒན་གྱི་སྤུ་གུ་དེ་ཚོ་ཁ་ཤས་ཡང་དགེ་རྒན་ནང་ལོགས་ཕྲག་དོག་དོ། སོ་སོ་སྤུ་གུ་དེ་ཡར་སླེབས་ཡ་བྱས། གཞན་པ་དེ་མར་གནོན་ཡས་ཀྱི་འབད་བརྩོན་འདྲ་བོ་བྱས་ཡིན་ས་རེད། དེ་འདྲའི་དངོས་གནས་ཐབས་སྐྱོ་བོ་ཞེ་དྲག་རེད་ད། ང་རང་ཚོ་སྤྱི་ཚོགས་ནང་ད་དེ་འདྲའི་མང་པོ་ཅིག་འགྲོ་བསྡད་ཡོད་ས་རེད། མང་ཆེ་ད་ཤེས་ཐུབ་ཀྱི་ཡོད་མ་རེད་ཡོ། དེ་ནང་བཞིན་ཁ་སང་ངའི་ཨ་ཅག་ཅིག་ཡུ་ཊུབ་ཅིག་ལྟ་ཡིན་རོ། ཨ་ཅག་དེ་གིས་ཁོ་རང་མོ་རང་ལབ་ཀྱི་འདུག་ང་འདྲ་བོ་ན་ད་བོད་སླེབས་རྒྱུ་ཡིན། བོད་ནས་སླེབས་རྒྱུ་འདྲ་བོ་ཡིན་ན་དཀའ་ངལ་སུ་ལ་བཤད་དགོས་རེད་ཟེར་བ། དངོས་གནས་སོང་དེ་བདེན་པ་རེད་བ། དངོས་གནས་སོང་དེ་ག་ཚོད་དཀའ་ངལ་སྤྲད་ཡོད་རེད་ཡོ། དེ་འདྲའི་དཀའ་ངལ་འཕྲད་དུས་གོ་ད་མོ་འདྲ་བོ་ད་བོད་ནས་སླེབས་རྒྱུ་མང་པོ་ཅིག་ཡོད་རེད་བ། ད་མང་པོ་ཅིག་ད་བོད་ཁྱིམ་ལ་འཛུལ་དགོས་རེད་ཡོ། ངོ་མ་ངོ་མ་ནི་བོད་སླེབས་རྒྱུ་དཔེ་མང་པོ་ཡོད་རེད་བ། ད་དེ་ཚོ་ལ་དཀའ་ངལ་ག་ཚོད་སྤྲད་ཡོད་རེད་ཡོ། དངོས་གནས་སོང་ཚང་མ་ཤེས་ཐུབ་ཀྱི་མ་རེད། ད་དཀའ་ངལ་དེ་སུ་ལ་བཤད་དགོས་རེད། སོ་སོ་སྤུན་ཀྱག་ལ་བཤད་དགོས་བསམ་ན་སྤུན་ཀྱག་ཚང་མ་བོད་ལ་ཡོད་རེད། ད་ལྟ་རྣམ་རྒྱལ་ནང་མི་འདྲ་བོ་ཆགས་པ་ཡིན་ན་ད་ཡག་ཤོས་ཅིག་ལ་མོ་རང་གི་དཀའ་ངལ་ག་རེ་ཡོད་ན་ཨ་མ་ལགས་ལ་བཤད་ས་འདུག་བ། དེ་ནང་བཞིན་གྱི་ཅོ་ཅོ་ཨ་ཅག་དེ་ཚོ་ལ་བཤད་ཡོད་རེད་བ། ད་མོ་རང་གི་དཀའ་ངལ་དེ་བཤད་ན་ཙམ་གྱིས་དཔེ་མི་སྲིད་ཡག་པོ་བྱུང་རེད་བསམ་གྱི་འདུག་ད་འདི་བཤད་ནས་ད་ཅོ་ཅོ་གིས་དངོས་གནས་ཤུགས་ཤུགས་རྒྱག་འདུག་བ། ཅོ་ཅོ་ཁོ་རང་དངོས་གནས་སོང་ཧ་ལས་པའི་ཡག་པོ་རེད་བསམ་གྱི་འདུག་ར། ཁོ་གིས་གལ་སྲིད་ཨུ་རྒྱན་ལ་ཡོད་ར། ད་ཨུ་རྒྱན་ཁོ་རང་གིས་དེ་འདྲའི་ཤུགས་རྒྱག་ནས་ཡུ་ཊུབ་ནང་མ་ཐོན་ན་མི་སུ་གཅིག་ཧ་གོ་མ་རེད་ད། ད་དུང་ཁོ་ཚོ་ལས་ཀ་དེ་འདྲ་བྱེད་བསྡད་ཀྱི་རེད། ད་ང་ཚོ་མི་ཚེ་དེ་མི་ཚེ་ག་ཚོད་མྱངས་ཚར་ད། ད་ད་ལྟ་གཞི་ནས་ད་འདི་གནས་ཚུལ་དེ་ཧ་གོ་རོགས། ད་འདི་སྔོན་མ་སྔོན་མ་ནས་འགྲོ་གི་ཡོད་ས་རེད། འདི་ལྟ་ནས་ད་ཕལ་ཆེར་ལོ་མང་པོ་སྔོན་ལ་འདི་འདྲའི་དཀའ་ངལ་མང་པོ་ཞིག་འཕྲད་ཡོད་ས་རེད། ད་ཨུ་རྒྱན་འདྲ་བོ་བྱས་ན་ད་ཁོ་ལོ་གཉིས་གསུམ་ཅིག་འདི་འདྲ་ཤེས་མི་འདུག་བ། ཁོ་ཤེས་དགོས་ཤེས་དགོས་ཤེས་དགོས་ཟེར་སེམས་ན་བཞག་ད་ལགས་དཀའ་ངལ་འདི་ཁ་སང་སྔོན་ལ་ཚར་གཅིག་བུ་ཡར་པ་མཉམ་དུ་ལའིབ་སླེབས་སོང་། འདི་ག་དུས་འདི་ཤེས་སོང་། དེ་ནས་ད་ཁོ་ལ་ད་ཁོ་ཤེས་ཤེས་ན་མི་མང་མང་པོ་ཅིག་གིས་རྒྱབ་སྐྱོར་བྱེད་ཀྱི་འདུག་འདི་ཡིན་ཙང་ཁོ་རང་གི་དཀའ་ངལ་འདི་ཤེས་རེད་བ། དཀའ་ངལ་འདི་ཤེས་དུས་ག་དུས་ཆུ་ཚོད་3་གི་ད་བརྙན་ཐུང་བཟོས་འདུག་བ། དངོས་གནས་སོང་ཧ་ལས་པའི་སེམས་པ་སྐྱོ་ཡ་གི་སྐད་ཆ་འདྲ་བོ་དཔེ་མང་པོ་འདུག་ར། འོ་འདི་འདྲ་བོ་ཅིག་རེད་ཤག་འདི་འདྲ་ཡིན་དུས་ག་དུས་དངོས་གནས་སོང་བརྙན་ཐུང་ད་ཁོ་གི་ཆུ་ཚོད་3་དེ་བརྙན་ཐུང་ལྟ་དུས་ག་དུས་ཁོ་ལ་དཀའ་ངལ་ཡ་ཡོད་མང་པོ་སྤྲད་འདུག་དང་པོ་ཁོ་ལ་དཀའ་ངལ་དེ་ག་འདྲ་སྤྲད་འདུག་ཟེར་ན། ཁོ་གིས་ད་ཕ་གི་གི་དཀའ་ངལ་དེ་ཁོ་གི་ཨིན་སི་ཊ་གྷ་རམ་སི་ཊོ་རི་ནང་ལ་བཞག་འདུག་བ། དེ་འདྲས་བཞག་བཅུག་མེད་ལབ་པ་རེད་ད། དཔེ་རེད་བ་ད། ད་ཁོ་རང་འདོད་པ་རེད་བ། ག་རེ་བཞག་ན་མ་བཞག་ཨིན་སི་ཊ་གྷ་རམ་ན་ཁོ་རང་ག་རེ་བཞག་ན་ཁོ་རང་ག་ཅི། སོ་སོ་སྒེར་བ་ག་ཅི་རེད། ག་རེ་བཞག་ན་སོ་སོ་འདོད་པ་རེད། ད་དེ་འདྲས་བཞག་བཅུག་མེད་ཟེར་ནས་རྙོག་དྲ་ཞིག་དགོས་རེད། དེ་ནང་བཞིན་གྱི་རྙོག་དྲ་བཤད་ནས་ཨ་མ་ལགས་ལ་ལས་ཀ་བྱེད་དུས་ཨ་མ་ལགས་ལ་དེ་གས་ཀྱི་དཀའ་ངལ་སྤྲད་ཀྱི་འདུག་བ། དངོས་གནས་སོང་། ཁ་སང་ངེད་ཀྱི་ལབ་པ་ནང་བཞིན་རེད། ཟླ་བ་གཉིས་ཀྱི་དངུལ་མ་སྤྲད། དཔེ་མི་སྲིད་ཚབས་ཆེན་རེད་བ། ད་དེ་ཚོའི་སྐད་ཆ་དེ་ཚོ་དངོས་གནས་སོང་། ད་དེ་ལ་བརྟག་ཞིབ་བྱེད་ཀྱི་ཡོད་མ་རེད་བས། ད་ཡ་གང་གང་གང་འགྲོ་ས་ཡ་རང་ངོས་ནས་ཤེས་རིག་ལས་ཁུངས་འདྲ་བོ་ཕལ་ཆེར་དེ་ཚོ་གི་དེ་བརྟག་ཞིབ་འདྲ་བོ་བྱེད་ན། མི་ཚང་སྐྱོ་བོ་ལ་ད་དེ་འདྲས་ཀྱི་མ་ནེམ་བྱས་དཀའ་ངལ་ཞེ་པོ་སྤྲད་དོ། དངོས་གནས་སོང་། ཡིན་དངོས་གནས་སོང་སེམས་པ་ནང་ལ་དངོས་གནས་སོང་། འདི་འདྲའི་སྐད་ཆ་ཁོ་རང་ད་སོ་སོ་འདྲ་བོ་ཆགས་ཀྱི་འདུག་དངོས་གནས་སོང་། ང་རང་ཚོ་བཙན་བྱོལ་ནང་ལ་བསྡད་ཡོད་རེད། རང་དབང་ཡོད་ལབ་དགོས་རེད། ད་དེ་འདྲས་ཀྱི་སྡུག་རུབ་སྤྲད་ན་ང་ཚོ་བོད་ལ་རང་བཙན་མེད་རེད། རྒྱ་མིའི་འོག་ལ་བསྡད་རྒྱུ་འདྲ་བོ་ཆགས་ཀྱི་འདུག་དངོས་གནས་སོང་། མི་ཁ་ཤས་ཤིག་གིས་རྐུབ་བཀྱག་ཚ་བོ་བཟོས་ནས་བསྡད། མ་རབས་རྐྱང་རྐྱང་བྱེད། དེ་འདྲའི་དངོས་གནས་སོང་ཐབས་སྐྱོ་བོ་ཞེ་པོ་རེད་བསམ་གྱི་འདུག་ར་བ། ད་ཁ་སང་གནས་ཚུལ་མང་རུ་མང་རུ་མང་རུ་འགྲོ་གི་འདུག་ད། ད་མི་མང་པོ་ཅིག་ཐོན་གྱི་འདུག་ཡུ་ཊུབ་ནང་། ང་ཡི་བོད་ཁྱིམ་ནས་ཡིན། ང་ལ་སྔོན་མ་དེ་འདྲའི་དཀའ་ངལ་སྤྲད་སོང་ལབ་མཁན་མང་པོ་འདུག་དངོས་གནས་སོང་། ད་ཚང་མ་ཐོན་སླེབས་ཀྱི་རེད། ད་ག་ལེ་ག་ལེ་ག་ལེ་ཚང་མ་ཐོན་འོང་རེད་ད། དེ་འདྲས་ཀྱི་མ་རབས་བྱེད་ཤེས་རེད་བ། དངོས་གནས་སོང་སེམས་པ་སྐྱོ་རེད་ཤག་དངོས་གནས་སོང་། བུ་མོ་མོ་རང་གིས་དངོས་གནས་སོང་ཁ་སང་བྱས་ཅོ་ཅོ་ལ་ཚང་མ་ལབ། དངོས་གནས་སོང་མོ་རང་ཡིན་ན་ངུ་གི་འདུག་དངོས་གནས་སོང་། དཔེ་མི་སྲིད་མོ་རང་ཧ་ལས་པའི་ལས་ཀ་ཡག་པོ་ཅིག་བྱས་རེད་བསམ་གི་འདུག་ད་སོ་སོ་ལ་དེ་འདྲའི་དཀའ་ངལ་ཅིག་སྤྲད་རོགས། སོ་སོ་ལ་དེ་འདྲའི་དཀའ་ངལ་ཅིག་སྤྲད་དུས་མི་གཞན་པ་ག་ཚོད་ལ་ཕན་ཐོགས་རེད། ད་དོན་དུ་ར་ད། ད་སྤྱི་ཚོགས་ནང་ཐོན་རོགས་རྦད་ཁོ་རང་། སྐད་ཆ་གཙང་མ་གཙང་རྐྱང་རྦད་ཡུ་ཊུབ་ནང་ལ་ད་རྣམ་རྒྱལ་ནང་མི་གི་ཆུ་ཚོད་3བརྙན་ཐུང་བླུགས་འདུག་བ། ཤུགས་ཆེ་ལྟ་ཡོད་གི་ད། ཧ་ལས་པ་ར་ད་དངོས་གནས་གསུམ། ད་ཁ་སང་རྣམ་རྒྱལ་ནང་མི་ཁོ་རང་གིས་ལབ་ཡོད་དོ། ཨུ་རྒྱན་གྱིས་ད་ཁོ་གིས་བཤད་ཡ་ཚང་མ་བཤད་ཚར་ཡིན། ད་ཁྱེད་རང་ཚོ་ག་རེ་བྱས་ནས་ཡང་ཁོ་ཚོ་ཡི་གེ་འདྲ་བོ་བསྐུར། ཨ་མ་འདི་ཡར་འགྲོ་གི་ར། ཨ་མ་ལ་ད་འདྲ་མི་འདྲ་ལབ་ཀྱི་ཡོད་ཀྱི་ར། ངས་རྣམ་རྒྱལ་ནང་མི་ལ་ག་རེ་ལབ་ཡིན་ཟེར་ན། ཨ་མ་ཡར་འགྲོ་བའི་སྐབས་ལ་མགོ་སྒུར་ཡ་ཡོད་མ་རེད་ད། ཁོ་རང་ཚོ་གི་ཤོག་གུ་བཟོས་ན་རེད། ག་རེ་བཟོས་ན་རེད་རེད་བ། ཕར་ཏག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 ་བཤད་དགོས་རེད་ཡོ། མགོ་སྒུར་ཡ་ཡོད་མ་རེད་ད། ཁྱོད་རང་ཨ་མ་འགྲོ་ན་ལོ་ཆེན་པོ་ར་དངོས་གནས་གསུམ། ཨ་མ་གི་དེ་འདྲའི་དཀའ་ལས་རྒྱག་རེད། ད་དུང་ཁོ་ཚོ་གི་མནན་བསྡད་ན་ཡོང་ཡ་ཡོད་མ་རེད་དངོས་གནས་གསུམ། ད་ལྟ་བར་དུ་ཁྱོད་རང་ཤུགས་རྒྱག་ཚར་རེད། ད་སང་ཉིན་ཨ་མ་ཡར་ལས་ཀ་འགྲོ་དུས་གོ་ཐོག་ཁོ་ཚོ་གི་ད་འདྲ་མི་འདྲ་ལབ་པ་ཡིན་ན་ཁྱོད་རང་གི་དྲང་བདེན་ཡོད་རེད་བ། དྲང་བདེན་དེ་ལ་ད་ཐོབ་པ་ཡིན་པར་ད་ཁྱོད་རང་དྲང་བདེན་སྒང་འགྲོ་ས་ན་རེད་བ། མ་རབས་མ་རབས་བྱེད་མཁན་ཚང་མ་མྱངས་ཚར་ད། འདི་ཡིན་ཙང་ངས་ག་རེ་བྱེད་ག་རེ་དེ་རིང་ག་རེ་དྲན་ཟེར་ལབ་ན་དངོས་གནས་གསུམ། རྣམ་རྒྱལ་ནང་མི་འདྲ་བོ་བྱས་ན་ད་ཁོ་ལ་ཞུགས་མྱངས་འདུག་སྙིང་རྗེ། ཁོ་རང་ཡིན་ན་ད་ཕ་གི་མ་སུ་རི་ལ་འགྲོ་ཆོག་མི་འདུག་བ། ད་འདི་འདྲའི་ཁར་ད་འདི་ག་སྐད་ད་རྒྱ་གར་ལུང་པ་ལ་དེ་ཁོ་བས་སློབ་གྲྭ་ལ་ཡོང་ཆོག་མེད་ལབ་པ། ད་དེ་སློབ་གྲྭ་དེ་སུ་རེད། དགེ་རྒན་ཁ་ཤས་ཅིག་རེད། དགེ་རྒན་དང་འདི་ནང་བཞིན་གྱི་ད་གང་ལྟ་མཁན་ཡོད་ར། ལས་བྱེད་ཁ་ཤས་ཅིག་ཁོ་རང་ཚོ་གི་ཉོ་རྒྱུ་འདྲ་བོ་བྱེད་ནི་ཡོད། དཔེ་མ་རབས་རང་དངོས་གནས་གསུམ། དེ་འདྲའི་གི་ཐབས་སྐྱོ། དེང་སང་སྤྱི་ཚོགས་ནང་དེ་འདྲ་མང་པོ་ཡོད་ས་རེད་ཡོད། མ་རབས་མི་ཁ་ཤས་ཡ་རྐུབ་བཀྱག་ཚ་བོ་ཟེར་མཁན། རྐུབ་བཀྱག་ཚ་བོ་ཚ་བོ་བསྡད་བསྡད་ཀྱི་ཡོད། མ་རབས་རྐྱང་རྐྱང་བྱེད། སྤུ་གུ་ཆུང་ཆུང་དེ་ཚོ་ལ་རྡུང་། དཔེ་སྡུག་ཅག་རོ་སྤུ་གུ་ལ་རྡུང་ང་། ད་ཕྱི་རྒྱལ་ལ་སྤུ་གུ་ལ་ལག་པ་བོར་ཆ་ཆུང་མ་རེད་ད། གཅིག་པ་ར་ཁྲིམས་གང་ཡིན་ན། སྤུ་གུ་ལོ་11་12ལ་དཔེ་འགྲམ་པ་ག་ཤར་དཔེ་ཁོ་རང་ཨམ་ཅོག་འཕྲོ་བརླག་འགྲོ་ན་ཁ་ཆེ་ཡིན་ད། ཁྱོད་ཚོ་མི་ཚེ་ནི་ཁྱོད་ཚོ་གསོད་ཐུབ་མ་རེད་ཡོ། ཞེ་པོ་ཅིག་གདོང་རྒྱག་འགྲོ་ཞུས། ལག་པ་འགྲོ་འཆང་ལག་པ་འཆང་གི་དབང་ཆ་ཡོད་མ་རེད་ད། ཁྱོད་རང་ཚོ་དབང་ཆ་དེ་ག་རེ་ཟེར། ཡི་གེ་ཡག་པོ་བསླབ་དགོས། སློབ་སྦྱོང་ཡག་པོ་བསླབ་དགོས། སྤྱོད་པ་ཡག་བསླབ་དགོས། དགེ་རྒན་དེ་ཚོ་ཡོ། དགེ་རྒན་ཁ་ཤས་ཅིག་རྐུབ་བཀྱག་ཚ་བོ་བཟོས་འདུག་ད་དེ་ཚོ་ལ་ཡིན་ད། Oh my God. དེ་འདྲའི་གྲོགས་ཤིག་ལ་ཤི་ར། ཁ་ཤས་ཀྱིས་ཁ་སང་ངེད་ཀྱི་བར་མཆན་ག་བྲིས་འདུག་ཟེར་ན། ནི་མི་འདི་ཚོ་གི་སྐུ་པར་འདྲ་བོ་སྟོན་དགོས་རེད་ཟེར། ཁ་སང་རྣམ་རྒྱལ་ནང་མི་གིས་ཁོ་གི་ས་འུ་ལ་སོ། མི་གི་པར་བཞག་གི་མེད། ཕར་ཕྱོགས་ནང་མི་འདི་ལ་པོ་རོབ་ལེམ་སྤྲད་ཀྱི་མེད་ལ་སོ། འདི་བདེན་པ་རོ་ནི། ཁོ་རང་གིས་ཡག་པོ་ལབ་ཀྱི་འདུག་ནི། སློབ་གྲྭ་འདི་བཀའ་དྲིན་ཆེན་པོ་ཡིན། ལས་ཀ་བྱེད་མཁན་ཁ་ཤས་ཀྱིས་དྲང་པོ་བྱེད་ཀྱི་མི་འདུག་ཡག་པོ་བྱེད་ཀྱི་མི་འདུག་ལ་སོ། དངོས་གནས་གསུམ། དཔེ་ཐབས་སྐྱོ་བོ་རོ། སློབ་གྲྭ་ལས་དེ་བཀའ་དྲིན་ཆེན་པོ་ཡིན། ཁོ་སློབ་གྲྭ་ལ་ཁ་བཏང་མེད་ལ་སོ། དངོས་གནས་བདེན་པ་རོ། སློབ་གྲྭ་འདི་དངོས་གནས་གསུམ། མི་ཚང་མའི་ཆེད་དུ་རོ། དགེ་རྒན་ཁ་ཤས་ཅིག་གིས་ད་འདི་འདྲ་མ་རབས་བྱེད་འདུག་གོ། ད་འདི་དཀའ་ངལ་དེ་ཆགས་པ་རེད། དཀའ་ངལ་དེ་ཆེད་དུ་དཀའ་ངལ་དེ་སེལ་ཐབས་བྱེད་པར་ཁྱོད་རང་ཚོ་གི་ཨ་མ་འདི་ན་ཟླ་བ་2ཀྱི་གླ་ཆ་མ་སྤྲད། མི་ཉམ་ཆུང་ལ་མ་གནས་མེད་ཀྱི་རྩིས་རྐྱང་རྐྱང་རྒྱབ་བྱས། ཧ་ལས་པའི་སེམས་པ་སྐྱོ་ཡ་རེད་ད་དངོས་གནས་གསུམ། ང་རང་ཚོ་སྤྱི་ཚོགས་ནང་ལ་ད་རྐུབ་བཀྱག་གནས་མེད་ཀྱི་དུས་ཚོད་དེ་རྫོགས་རེད་བསམ་གྱི་འདུག་ར། ད་དུང་རྐུབ་བཀྱག་གནས་མཁན་མང་པོ་ཡོད་ས་རེད། འདི་ལྟ་བསྡད་དུ་ཡོད། འདི་ཚང་མ་ག་ལེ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 ་དོན་གྱི་རེད། ད་སྤྱི་ཚོགས་ནང་ལ་ཡང་མ་རབས་བྱེད་མཁན་ཚང་མ་ད་ག་ལེ་ག་ལེ་མིང་དང་པར་དང་ཚང་མ་བཞག་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་འོན་ཆེ་ན་ཡང་མི་མ་རབས་བྱེད་མཁན་ཅིག་ར་དེ་ཚོ་གི་པར་བཞག་དེ་ཚོ་གྲངས་ཏག་ཏག་བཟོས་དགོས་རེད་དངོས་གནས་གསུམ། སྤྱི་ཚོགས་ནང་ལ་ཁ་ཤས་འདུག་ཨ། དཀོན་མཆོག་གསུམ། མ་རབས་རྐྱང་རྐྱང་སེམས། སོ་སོ་གི་སྤུ་གུ་འདྲ་བོ་དང་དགེ་རྒན་དེ་ཚོ་སྤུ་གུ་དང་སོ་སོ་སྤུ་གུ་ཨང་དང་པོ་ལེན་དགོས་ཡ་དང་། གཞན་དག་དེ་ཚོ་ཨང་དང་པོ་མ་ལེན་ཕྲག་དོག་ཟ། དཔེ་མྱངས་འདུག་ཨ་སྙིང་རྗེ། ལགས་ཁོ་འདྲ་བོ་བྱས་ན་སྤུ་གུ་ད་འུ་ཐུག་ནས་དཔེ་ཁོ་རང་། ཕ་ནི་མ་སུ་རི་ནས་མ་ལྟོས། བུ་ཁྱིམ་ལ་བཙུགས་འདུག་ཨ། དངོས་གནས་གསུམ་བེ་ལ་ཀོ་བའི་བུ་ཁྱིམ་ལ། ད་མོ་གི་ལབ་ཀྱི་འདུག་ཆོས་སྐྱིད་རོ། ཆོས་སྐྱིད་མ་རེད་བདེ་སྐྱིད། བདེ་སྐྱིད་ཀྱི་ལབ་ཀྱི་འདུག་བུ་མོ་དེ་གི་ད་ང་བེ་ལ་ཀོ་བི་སླེབས་ནས་དཔེ་སྙིང་སང་འདྲ་བོ་ཆགས་ལབ་ཀྱི་འདུག་ད་འདི་འདྲའི་གི་སེམས་ལ་དཀའ་ངལ་ཞིག་སྤྲད་དེ་ཡོད་རེད་ཡོ། ད་ཁོ་རང་ཚོ་ཕ་གྲོངས་དུས་གོ་དུས་ཕ་མ་གྲོངས་སྔོན་ལ་དཔེ་སྐྱིད་པོ་ཡོད་ས་རོ། ཕ་དེ་དགེ་རྒན་རེད་ད་ཤ་སྟེ་རེད། སློབ་སྦྱོང་ཐོན་རྒྱུ་དེ་རེད་བ། ཨ་ཕ་དེ་གྲོངས་ནས་ཅིག་དཔེ་མ་རབས་བྱས་འགོ་བཙུགས་འདུག་ད་ང་ཚོ་སྔོན་མ་སྔོན་མ་གཅིག་ཡོད་ཧར་སང་ཆོས་ནང་ལ་རྗེ་མི་ལ་རས་པ་གི་ག་རེ་དཀོན་མཆོག་གསུམ། གཅིག་སུ་རེད། ཨ་ཕ་གྲོངས་ཡི་སྐབས་ལ་ཨ་ཕ་རེ་གྲོངས་འདུག་རོ། ཨ་ཕ་གྲོངས་འདུག་གོ་འདུག་ཁོ་ཚོ་ག་ཚོད་མྱངས། དེ་འདྲ་འདྲ་བོ་བྱེད་འདུག་ཁྱོད་རང་ཚོ་གི། དཔེ་སྤྱོད་པ་སྡུག་ཅག་རོ། མ་རབས་དེ་ཚོ་ཡོད། སོ་སོ་ནང་མི་ཉམ་ཆུང་ཅིག་ལ་ནེམ་ཐུབ་ཡས་ཅིག་ཡོད། མི་ཕྱུག་པོ་དེ་ཚོ་ལ་ལ་རེ་ལ་ཕེ་ཞིག་ལས་ཅིག་སྤུ་གུ་དེ་ཚོ་ལ་མི་ཉམ་ཆུང་ལ་མ་ནེམ་ཡས་རྐྱང་རྐྱང་རྩིས་རྒྱག་ཡས་ཅིག་ཡོད། དེ་འདྲའི་ལྟ་དེ་ར་ད་མི་ཉམ་ཆུང་ལ་ནེམ་ཡས་ཀྱི་དུས་ཚོད་དེ་རྫོགས་ཚར་རེད་ཞུ་ཡས་ར། མི་ཕྱུག་པོ་ཡིན་ན་རེད། སྤྲང་པོ་ཡིན་ན་མི་ཚང་མ་གཅིག་པ་གཅིག་རྐྱང་ད། མི་ལ་དབྱེ་བ་ཕྱེ་ཡོད་མ་རེད། སྤྱི་ཚོགས་ནང་ཁ་ཤས་དབྱེ་བ་ཞེ་པོ་བྱེད་ཀྱི་འདུག་དངོས་གནས་སོང་། ཕར་ཕྱོགས་མི་འདི་ཕྱུག་པོ་ཡིན་ས་རེད་ལབ་ཡ་ཅིག་ཕར་ཕྱོགས་སྐྱོ་བོ་འདི་ཚོ་ལ་རྦད་ཡ་མེད་འདྲ་བོ་བཏང་ཡ་ཅིག་མ་རབས་བྱས་རྩིས་རྒྱག་མྱང་རྒྱག་གི་འདུག་བ། འདི་ངེད་ཀྱི་དངོས་གནས་སོང་། དཔེ་སྐྱོ་བོ་རེད་བསམ་གྱི་འདུག་ཀླད་པ་ཏིས་ད་བེད་སྤྱོད་ཡག་བཏང་འདུག་ར། དངོས་གནས་སོང་སོ་སོ་ཡིན་ན་དགེ་རྒན་བྱེད་དགོས་རེད། གླ་ཆ་ཅིག་ཟ་དགོས་རེད། གཞུང་གི་གླ་ཆ་སྤྲད་དགོས་རེད། ཕོགས་སྤྲད་དགོས་རེད། གླ་ཆ་དེ་ཟ་བ་མ་ཟད་དེ་ནང་བཞིན་གྱི་དབང་ཆ་ཚང་མ་ཟིན་མེད་ཡ། ཡ་ཡུལ་ཚབས་ཆེན་རེད་བ། དེ་ཚོ་དྲང་དེ་ཚོ་ཡོད། དེ་ཚོ་མི་གཅིག་གི་ནང་དུ་སྤྱི་ཚོགས་ནང་མང་དྲགས་རེད་བསམ་གྱི་འདུག་ཁོ་གི་ཁ་ཚ་མིང་དང་ཚང་མ་ལབ་ཀྱི་འདུག་དངོས་གནས་སོང་། ད་ཁོ་རང་ཚོ་ད་ལྟ་རྦད་གདོང་པ་རྦད་སྦས་ཚར། ད་ངོ་ཚ་ཚར། ད་སྤྱི་ཚོགས་ནང་ཐོན་ཚར་བ་ད། ད་ཁ་ཤས་ཀྱིས་ལབ་ཀྱི་འདུག་ད་དགེ་རྒན་ང་ཚོ་ལ་དེ་འདྲ་མྱངས་ལབ་ཡ་ཆོག་ད་ང་རང་ཚོ་འདྲ་བོ་བྱས་ན་མང་པོ་ཅིག་གཞིས་ཆགས་ལ་བསྡད་དགོས་ན་སོ་སོ་སྤུན་ཀྱག་ལ་ལབ་ས་ཡོད་རེད། ཨ་ཅག་སྤུ་གུ་ཅོ་ཅོ་དང་པོ་ལབ་ས་ཡོད་རེད། ད་བོད་ནས་སླེབས་རྒྱུ་དེ་ཚོ་ལ་མང་པོ་ཅིག་ལ་འདི་འདྲ་བོ་དཀའ་ངལ་ཞིག་སྤྲད་ཤི་རེད་བ། འདི་འདྲའི་ལྟ་བསྡད་དུས་ག་དུ་ཡོད། ད་ཁ་ཤས་ལབ་ཐུབ་ཡོད་མ་རེད། ད་ལབ་ན་ག་པར་ལབ་དགོས་རེད། ད་སུ་ལ་ལབ་དགོས་རེད། དེ་འདྲ་ཡིན་ཙང་ད་དེ་རིང་ངའི་བརྙན་ཐུང་འདི་དངོས་གནས་སོང་ང་རང་ཡིན་ན་རེད། རྣམ་རྒྱལ་ནང་མི་ལ་རྒྱབ་སྐྱོར་ཡོད་ལབ་ཡ་ར། ཁྱེད་རང་དུས་ནམ་ཡང་སེམས་ཤུགས་མ་ཆག་ཁྱེད་རང་ལ་ད་དུང་ཁོ་ཚོ་གིས་དཀའ་ངལ་སྤྲད་སྲིད་པ་རེད། ཁྱེད་རང་ཡིན་ན་འདི་སྒང་ལ་རྦད་ད་དུང་ཤུགས་རྒྱག་དགོས་རེད། མི་མང་ཚང་མ་ཁྱོད་རང་མཉམ་དུ་ཡོད་རེད་ཡོ། མི་མང་ཚང་མ་ད་རྣམ་རྒྱལ་ནང་མི་ལ་རྒྱབ་སྐྱོར་ཡོད་རེད། ཁྱོད་རང་གི་དྲང་བདེན་སྒང་ལ་འགྲོ་གི་ཡོད་རེད། འདི་ནང་བཞིན་གྱི་མི་མང་གིས་རྒྱབ་སྐྱོར་བྱེད་དགོས་རེད། སུ་གཅིག་ལ་སྐྲག་དགོས་ཡོད་དང་ཞེད་དགོས་ཡོད་དང་འཚེར་དགོས་ཡོད་མ་རེད། ག་པར་གཏུག་ན་གཏུག་ཆོག་རེད། ཁྱོད་རང་སེམས་ཁྲལ་ཡོད་མ་རེད་ད། ཡིན་ན་གཏུག་ས་འདྲ་བོ་ཅིག་མེད་པ། ད་ང་རང་ཚོ་བོད་གཞུང་གི་ད་ད་ལྟ་འདི་ཁྲིམས་ཁང་ཁྲིམས་ཞིབ་ཁང་ནས་ད་སྒོ་རྒྱག་ཚར་མ་རེད། དེ་འདྲའི་འདྲ་བོ་ཞིག་མཐོང་འདུག་ར། ད་སྤྱི་ཚོགས་ནང་ལ་ཡོད། ད་དངོས་གནས་ད་ལྟ་ད་ངོ་མ་འདི་ལབ་ཀྱི་འདུག་ཁ་སང་ད་ལྟ་ཆོས་སྐྱིད་ཁོ་རང་གི་ཨ་ཅག་རེད། ཆུང་ང་ནས་ཨ་ཅག་ཡིན་ཟེར་བའི་ཅིག་ན་བའི་སྐབས་ལ། བསམ་བློ་བཏང་དང་ཕར་ཕྱོགས་མི་དེ་ད་ན་ཚ་དཔེ་ནད་པ་སྡུག་ཅག་ན་རེད་ད། ཁ་སང་མི་དེ་ན་ཚ་མིང་ཚང་མ་ལབ་ཀྱི་འདུག་དེ་ཚོ་དངོས་བྱས་ན་ལབ་ཡ་དེ་ནི་སྐད་ཆ་མ་རེད། དེ་འདྲའི་ན་བའི་སྐབས་ལ་དགོངས་པ་འགྲིག་ཡོད་མ་རེད་ད། ཁོ་ཚོ་འདི་ག་ཚོད་ཀྱི་དབང་ཆེན་པོ། དབང་ཆ་ཟིན་མེད། སྤྱོད་པ་མ་རབས་བྱས་ཀྱང་ཡང་ཚིག་རྒྱག་ནས་ང་ཚོ་མི་ཕར་ཕྱོགས་ལ་ད་ན་ནས་ཤི་འགྲོ་ཤི་འགྲོ་བྱེད་དགོས་དེ་ཨ་མ་དགོངས་པ་འགྲིག་ཡོད་མ་རེད། ད་ལ་བཟོ་ཐུབ་ནས་ད་ཕལ་ཆེར་ཅིག་དགོངས་པ་སྤྲད་འདུག་དང་པོ་མ་སྤྲད་བྱས་གཉིས་པ་ཁོ་རང་ཨོ་རྒྱན་ཁོ་རང་འགྲོ་རྩིས་བརྒྱབ་ནས་དེ་དགོངས་པ་སྤྲད་འདུག་ཡ་ཡོད་སྡུག་ཅག་ར། དངོས་གནས་སོང་དེ་ག་ཟེར་གི་ད་དབང་ཆ་དབང་ཡོད་ཟིན་དེ་ནས་ཕར་ཁོ་རང་། ད་འདི་ནང་བཞིན་གྱི་མོ་ལ་གོ་སྐབས་ཡག་པོ་ཞེ་པོ་ཅིག་རག་འདུག་ད་ལྟ་བདེ་སྐྱིད་རེད་ག་རེ། བུ་མོ་འདི་ལ། ལྟད་མོ་འཁྲབ་ཡ་གི་གོ་སྐབས་ཅིག་རག་ད་དེའི་དགོངས་པ་འགྲིག་རུ་མ་བྱེད། ད་སློབ་གྲྭ་ནང་ལ་འཁྲབ་ཡ་ཡིན་ལ་འདིའི་འཁྲབ་ཆོག་མེད་ལབ། ཡ་ཡོད་མ་རབས་ར་མ་རབས། ཁོ་རང་ཚོ་གི་རྦད་རྣམ་རྒྱལ་ནང་མི་ལ་རྦད་ཁོ་རང་གནས་མལ་རང་གི་རྩིས་རྒྱག་དེ་རེད། ཁྱོད་རང་ཚོ་ནེམ་ཐུབ་མ་རེད་ད། རྣམ་རྒྱལ་ནང་མི་ད་རྦད་ཁོ་རང་པ་ཝར་ཆགས་ཚར་ཡ་ཤུགས་མི་མང་། མི་མང་ཚང་མ་གི་ལྟ་དེ་བར་ད། དེང་སང་དུས་ཚོད་ལ་དྲ་རྒྱ་དྲ་རྒྱ་ཁྱོད་རང་ཚོ་མ་རབས་བྱེད་ད་དྲ་རྒྱ་ནང་ཁྱབ་བསྒྲགས་བཏང་མ་བཏང་ཕྱིར། སྐར་མ་1་ནང་ལ་རྦད་དྲ་རྒྱ་ཁྱབ་བསྒྲགས་ཆགས་འགྲོ་རེད། མ་རབས་བྱས་ཏེ་ལས་ཀ་ག་དུས་ན་འགྲོ་གི་མ་རེད་ད། སྤྱི་ཚོགས་ནང་ལ་ཁ་ཤས་འདུག་ད་ད་དུང་ཡོད། མ་འོངས་པ་ལ་ད་གནས་ཚུལ་མང་རུ་མང་རུ་མང་རུ་འགྲོ་གི་རེད། མ་རབས་བྱེད་མཁན་ཚང་མ་ཡོད། ད་མ་རབས་བྱས་ཏེ་ད་དུས་ཚོད་ཕལ་ཆེར་ཕལ་ཆེར་རྫོགས་རེད་ཡོད། སྤྱི་ཚོགས་འདི་ད་ཡར་ཡར་ཡར་རྒྱས་འགྲོ་གི་རེད། མི་ཚང་མ་སྒུག་བསྡད་ཡོད་རེད། ད་ཁྱོད་རང་ཚོ་མ་རབས་བྱེད་མཁན་དེ་ཚོ་ཡོད། མྱང་ཡ་དེ་ད་ག་ལེ་ག་ལེ། དེ་ཡིན་ཙང་ད་རིང་གི་བརྙན་ཐུང་དེ་ག་རེ་ཡིན་ཟེར་ན། རྣམ་རྒྱལ་ནང་མི་ལ་མི་མང་པོ་གིས་རྒྱབ་སྐྱོར་བྱེད་ཀྱི་འདུག་དངོས་གནས་ཧ་ལས་པ་རེད། རྒྱབ་སྐྱོར་བྱེད་ས་དེ་ནོར་ཡོད་མ་རེད། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་རེད་བ། ད་ལྟ་ཁོ་གིས་ཡུ་ཊུབ་ཚར་གཅིག་བཟོས་ཚར་རེད། འདི་གི་གཅིག་པོ་གི་ཐོབ་ཡ་དང་དེ་འདྲ་ཡོད་མ་རེད། ད་དུང་ཁོ་པེ་ཅིན་མགོ་ནས་བརྙན་ཐུང་བཟོ་གི་རེད་བསམ་གི་འདུག་རེད་བ། བརྙན་ཐུང་མ་བཟོས་རང་བཟོས་ར། ད་ཡང་ཕར་ཕྱོགས་དེ་གའི་ཅུང་ཨེག་ཤན་ལེན་གི་རེད་བ། འདི་ནང་བཞིན་ཕར་ལ་ཨེག་ཤན་སྤྲད་འོ་རེད་བ། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་རེད་བ། སྤྱི་ཚོགས་ནང་ལ་ད་ང་རང་ཚོ་གཅིག་གཅིག་གནས་མལ་འདི་ད་མཚམས་བཞག་རོགས་གནང་ཞུ་ཡིན་རེད་བ། ད་ག་རེ་ཡིན་ན་རེད། ང་རང་ཚོ་སྤྱི་ཚོགས་ནང་ལ་ག་རེ་མོ་ག་རེ་ད་ཚོགས་པ་ཁག་ཅིག་ཡིན་ན་དང་པོ་ཉིད་ལ་ཚོགས་གཙོ་རེད། འདི་ན་ཅིག་ག་རེ་སེམས་ཁོག་ན་བསམ་བློ་བཏང་ནས་ཡག་པོ་བྱས་ནས་ང་རང་ཚོ་ཝོ་ཊི་བླུག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་མ་འོངས་པ་ལ་འདི་ཚོ་ཅིག་ལངས་ཚར་ན་མི་སྡུག་ག་ཁ་ཤས་ཅིག་ད་རྦད་སྤྱི་ཚོགས་འཕྲོ་བརླག་བཏང་གི་འདུག་ད་ག་རེ་ཡིན་ན་མིན་ན་ཡ་བསྡད་མཁན་ཅིག་སློབ་སྦྱོང་གཅིག་པོ་འགྲིག་གི་མ་རེད། ད་སྤྱོད་པ་གལ་ཆེ་ཤོས་སྤྱོད་པ་རེད། སྤྱོད་པ་དེ་ཚོ་ཡ་སྤྱོད་པ་ཡག་པོ་དགོས་རེད། སློབ་སྦྱོང་གཅིག་པོ་གཏོར་ར་ཡ་དེ་ནི་ཡོད་མ་རེད། ཁ་ཤས་སློབ་སྦྱོང་རང་ལྟ་གི་འདུག་གཅིག་གཅིག་ཁོ་ཐོན་ཚར་རེད། གཅིག་གཅིག་སློབ་གྲྭ་ཐོན་ཚར་རེད། ཁོ་རང་བཞག་ཡ་ཅིག་ཡོད། སློབ་སྦྱོང་གཅིག་པོ་འགྲིག་གི་མ་རེད་བསམ་གི་འདུག་མི་དེ་གི་སྤྱོད་པ་ག་འདྲ་ཡོད་མེད། ཚང་མ་ཅེག་བྱས་ནས་ཝོ་ཊི་བླུག་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རོ། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ད་ངས་ད་རིང་བརྙན་ཐུང་འདི་གཙོ་བོ་འདི་རྣམ་རྒྱལ་རྣམ་གཉིས་ལ་ང་རང་ངོས་ནས་རྒྱབ་སྐྱོར་གཙང་མ་གཙང་རྐྱང་ཡོད་ཞུ་ཡིན། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་གི་ཡིན། ང་རང་གི་བརྙན་ཐུང་འདི་ད་རིང་ཁྱེད་རྣམ་པ་ལ་སླེབས་པ་གཙོ་བོ་འདི་རྒྱབ་སྐྱོར་གྱི་མཚོན་བྱེད་སླེབས་ཡིན་རོ། འདི་ནང་བཞིན་གྱི་མི་མང་ཚང་མ་གིས་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་རྣམ་རྒྱལ་རྣམ་གཉིས་ཚང་མ་སེམས་པ་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་ཞུ་ཡིན་རོ། དེ་ཁྲག་ཁྲག་སྟེར་རོགས་གནང་། ཁོང་ཚོ་གིས་ཚུར་ག་རེ་ཡི་གེ་ག་རེ་སླེབས་ན་འདི་ལ་ཕར་གནས་ཚུལ་ཚ་བོ་ཚ་བོ་ལན་སྤྲད་རོགས་གནང་ཞུ་ཡིན་རོ། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ད་ད་ལྟ་སྤྱི་ཚོགས་ནང་ལ་འདི་འདྲ་འདི་འདྲ་བྱས་ནས་འགྲོ་བསྡད་འདུག་རོ། འདི་འདྲ་འདི་འདྲ་བྱས་ནས་ཡོད། ཟམ་པ་དེ་མ་སོང་ན་ང་ཚོ་འདི་ཡོད། ཤིང་གི་ཟམ་པ་འདི་འདྲ་འདུག་ད་ལྟ་འདི་ཡང་རི་སྒང་དུ་ཚོ་གྲོང་གསེབ་ཕྱོགས་ལ་ཟམ་པ་འདི་འདྲ་ཡོད། འདི་འདྲ་འདི་འདྲ་འགྲོ་བསྡད་ཡོད་ས་རེད་ཡོད། འདི་ཡིན་ཙང་ཚང་མ་གཟབ་གཟབ་བྱས་ནས་བཞུགས་རོགས་གནང་ཞུ་ཡིན་རོ། འོ་འདི་འདྲ་རེད་ཤག་ད་ཁ་སང་བརྙན་ཐུང་ཁ་ཤས་བླུགས་ཡིན་ར། ཚང་མ་གིས་རྒྱབ་སྐྱོར་དཔེ་ཡག་པོ་བྱེད་འདུག་ར། ད་གཙོ་བོ་རྒྱབ་སྐྱོར་ང་ལ་བྱེད་རེད། རྣམ་རྒྱལ་ནང་མི་ལ་རྒྱབ་སྐྱོར་བྱེད་རེད་ཡ། ཚང་མ་ལྟ་ཡ་དེ་ད་རྣམ་རྒྱལ་ནང་མིའི་ཆེད་དུ་ལྟ་དགོས་རེད་ཡ། དེ་ཡིན་ཙང་མི་མང་དེ་ཚོ་དངོས་གནས་གསུམ་ཧ་ལས་པའི་དེང་སང་དུས་ཚོད་ལ་ཚང་མ་དཔེ་རྒྱབ་སྐྱོར་ཡག་པོ་གནང་གི་འདུག་དེ་ནང་བཞིན་གྱི་མུ་མཐུད་ནས་རྣམ་རྒྱལ་ནང་མི་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་རོ། ད་དུང་འདི་ནང་བཞིན་མ་འོངས་པར་དཀའ་ངལ་གཞན་པ་འདི་འདྲ་ཐོན་པ་ན་ཚང་མ་གིས་ཧ་རུ་བ་རུ་བྱས་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན། ཚད་མཐོ་པོ་སྒང་ལ་རྒྱབ་སྐྱོར་གནང་གི་འདུག་ད་དུང་ངས་མུ་མཐུད་ནས་རྒྱབ་སྐྱོར་དེ་འདྲ་གནང་གི་རེད་བསམ་གྱི་འདུག་ར། ཡིད་ཆེས་ཡོད། མི་མང་རེད། གཙོ་བོ་ད་ལྟ་ག་རེ་ཡར་བཏང་ནི་རེད། མར་ཕབ་ནི་རེད། མི་མང་ལག་པ་རེད། མི་མང་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན་རོ། ཁྱེད་རྣམ་པ་ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། བརྙན་ཐུང་བོད་པ་སྤྱི་ཚོགས་ནང་ད་ཡུ་ཊུབ་པར་མང་པོ་ཅིག་ཡོད་རེད། ཚང་མས་བརྙན་ཐུང་གཟིགས་རོགས་གནང་ཞུ་ཡིན། དེ་ནང་བཞིན་བརྙན་ཐུང་བླུག་མཁན་ལྟད་མོ་ཡུ་ཊུབ་བཟོ་མཁན་གསར་པ་ཡོད་རེད། རྙིང་པ་ཡང་ཡོད་རེད། གསར་པ་དེ་ཚོ་གིས་དཀའ་ལས་མང་པོ་ཞིག་བརྒྱབ་ནས་བརྙན་ཐུང་བཟོ་གི་ཡོད་རེད་ཡ། ད་ང་རང་འདྲ་བོ་བརྙན་ཐུང་ཡག་པོ་ད་བཟོ་ཤེས་མེད་དེ། ང་རང་ཡིན་ན་ད་འབད་བརྩོན་བྱེད་ཀྱི་ཡོད་རེད། སོ་སོ་སོ། ད་སྔོན་མ་ནས་ད་ང་རང་ག་རེ་ཟ་འཕྲུལ་ཆས་ལ་དགའ་བོ་ཡོད་ཙང་འཕྲུལ་ཆས་འདི་ལ་མང་པོ་ཅིག་ལྟ་གི་ཡོད། དེ་ཡིན་ཙང་འཕྲུལ་ཆས་འདི་ལ་དགའ་དྲགས་ནས་ག་ལེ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 ་འཕྲུལ་ཆས་དགའ་བོ་ཆགས་དེ་ང་ཡུ་ཊུབ་བཟོ་ཡ་འགོ་བཙུགས་རེད། དང་པོ་དུ་བ་ད་ཞེ་དྲག་ཞེ་དྲག་ལྟ་གི་མི་འདུག་ར། ག་ལེ་ག་ལེ་ག་ལེ་དེ་འདྲ་བྱས་ནས་སོ་སོ་ཤུགས་རྒྱག་ནས་མང་རུ་མང་རུ་མང་རུ་མི་མང་ཡིན་ན་རྒྱབ་སྐྱོར་མང་རུ་མང་རུ་བྱེད་ཀྱི་འདུག་ར། ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡིན་ར། མ་འོངས་པ་ལ་ད་གནས་ཚུལ་ངེད་ཀྱི་ལབ་ཀྱི་འདུག་གསར་འགྱུར་ཚ་བོ་ཚ་བོ་ལབ་ཀྱི་འདུག་གསར་འགྱུར་ཚ་བོ་ཚ་བོ་གནས་ཚུལ་དེ་འདྲ་མང་པོ་ཅིག་ག་རེ་ཡོད་པ་དེ་ཕུལ་གྱི་ཡིན་ར། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་ད་ལྟ་བར་དུ་དཔེ་མི་སྲིད་ཡག་པོ་གནང་གི་འདུག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་ར། ནི་ཁྱེད་རྣམ་པས་ངེད་ཀྱི་བརྙན་ཐུང་ལྟ་མཁན་ཚང་མ་ལ་སབ་སི་ཀ་རེབ་བྱས་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་གནང་རོགས་གནང་། དགའ་རྟགས་གནང་རོགས་གནང་ཞུ་ཡིན་ར། དེ་ནང་བཞིན་རྣམ་རྒྱལ་གྱི་ཡུ་ཊུབ་ཆེ་ནལ་ལ་ཁྱེད་རྣམ་པ་གཟིགས་ནས་ཆུ་ཚོད་གསུམ་གྱི་བརྙན་ཐུང་ཅིག་འདུག་ར། དེ་གཟིགས་རོགས་གནང་ཞུ་ཡིན། ཁ་ཤས་ཡང་ཧ་གོ་མི་འདུག་རྣམ་རྒྱལ་ནང་མི་ག་འདྲས་རེད་ལབ་ན། ཁོ་རང་ལ་དེ་འདྲའི་ད་ལྟ་དཀའ་ངལ་འཕྲད་རྒྱུ་ཅིག་ཁོ་རང་གིས་དེ་མུ་མཐུད་བླུགས་ཡོད་རེད། ཁྱེད་རྣམ་པས་གཟིགས་རོགས་གནང་ཞུ་ཡིན། ངེད་ཀྱིས་ད་འདི་སྟབས་བདེ་བོ་བྱས་དུས་ཚོད་ཡུན་རིང་པོ་ཞེ་དྲག་བཟོ་གི་མེད། སྐར་མ་20་འདི་སྒང་ལ་མང་བ་བཟོ་ཐུབ་མི་འདུག་གང་ཡིན་ཟེར་ན་GB་ཡང་གང་འགྲོ་གི་འདུག་བརྙན་ཐུང་བླུགས་ཡ་ལ་དཔེ་འགོར་གི་འདུག་དེ་ཡིན་ཙང་འོ་འདི་ཞུ་ཡིན་རོ། ཚང་མ་ལ་མཐར་ཐུག་དེ་ལ་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པར་ཤོག་ང་རང་ཚོ་ཚང་མ་ཉི་མ་གཅིག་ལྷ་ས་པོ་ཏ་བོད་ལ་ཚང་མ་ཞབས་སོར་བདེ་བར་འཁོད་པར་ཤོག་ཞུ་ཡིན་འདུག་ཚང་མ་ལ་ཧ་ཧ་ཧུ་དགའ་དགའ་སྤྲོ་སྤྲོ་ངང་ནས་ང་ཚོ་བོད་ལ་ལྷ་ས་པོ་ཏ་ལ་གི་བ་ལ་སྒོར་གཞས་འཁྲབ་ཡ་བྱས། འོ་འདི་ཞུ་ཡིན་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་གནང་། ཇས་ཊིས་ཕོར་རྣམ་རྒྱལ་ནང་མི། རྣམ་རྒྱལ་ནང་མི་ལ་རྒྱབ་སྐྱོར་གཙང་མ་གཙང་རྐྱང་ཡོད་ཞུ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ཚེ་རིང་། རྗེས་མ་ལེ་ཚན་ནང་མཇལ་ཡོང་། ང་འཛམ་གླིང་འདི་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།